རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ཚོ་གཉིས་ད་ལྟ་རང་སློབ་གྲྭ་ནས་མར་སླེབས་ཚར་ཟིན། བསྟན་འཛིན་དབྱངས་སྒྲོན་ཡང་སློབ་གྲྭ་ནས་མར་སླེབས་ཚར་ཟིན་རེད། ང་ཚོ་ཚང་མ་སློབ་གྲྭ་ནས་སླེབས་ཚར་ཟིན། དགོང་མོ་ཟིང་ཟིང་དངོས་གནས་ཚར་སོང་ལ་ཡ། ནི། ད་ལྟ་ཏིས་ཅིག་ད་ཁ་སང་ནས་བརྙན་ཐུང་གས་བཟོས་བཟོས་ནས་བླུག་ཡས་རག་མ་སོང་ཡ། ཨ་ནི་དུས་ཚོད་ཏིས་ཁོམ་མ་སོང་ཡ། ཨ་ནི་ད་ལྟ་ཏིས་བྲེལ་བ་ཚ་བའི་སྐབས་སུ་ཡིན་སློབ་གྲྭ་ལ། གང་ཡིན་ཟེར་ན་ང་ཚོ་ད་ལྟ་ཕྱི་ཟླ་10་པ་ནང་ལ་ཡང་རིག་གཞུང་འདུ་འཛོམས་ལ་ནི་ཕར་གོ་པལ་པུར་ལ་གཅིག་འགྲོ་དགོས་རེད། ཨ་ནི་འདི་ནང་ལ་ང་ཚོ་གཞས་སྣ་འཁྲབ་སྟོན་གཞས་འཁྲབ་པའི་གཅིག་དང་གཟུངས་གཞས་གཅིག་བྱས། ཨ་ནི་གཏམ་བརྗོད། ཨ་ནི་སྙན་ཚིག་གྱེར་འདོན། བོད་ཡིག་དང་དབྱིན་ཇིའི་ནང་ནས་བགྲོ་གླེང་། ཨ་ནི་འོ་དེ་འདྲ་བྱས་ནས་ད་ཕ་གི་ལ་གོ་པལ་པུར་ལ་འགྲོ་ཡ་རེད་ཤག་ར། སློབ་གྲྭ་བརྒྱད་མཉམ་ཞུགས་བྱེད་དགོས་ར། སློབ་གྲྭ་བརྒྱད་ནང་ནས་གཅིག་ང་ཚོ་དཔེ་སྟོན་སློབ་གྲྭ་རེད། འོ་དེ་ཁ་སང་གསལ་བསྒྲགས་འབྱོར་སོང་། ཨ་ནི་འདི་གིས་ད་ང་ཚོ་སློབ་གྲྭ་གྲོལ་ནས་སློབ་གྲྭ་གསུམ་དང་40་ཡང་གྲོལ་གོ་ར། ཨ་ནི་ཆུ་ཚོད་6་པ་6་པ་བར་དུ་ལ་ཨ་ནི་སྦྱོང་བརྡར་བྱེད་ལྷག་གི་འདུག་སློབ་གྲྭ་ལ་ཡ། སྤུ་གུ་ཚོ་སྦྱོང་བརྡར་སྤྲད་བྱས་ནས་ཡ། འོ་འདི་གི་ཁ་སང་ནས་འོ་འདི་རེ་བྱེད་དེ་གཟའ་སྤེན་པ་ཉི་མ་འདི་ལས་ང་ཕྱི་ལོགས་འགྲོ་ཡ་རག་མ་སོང་། སྤུ་གུ་ཚོ་སྐོང་ཡིན་པ་མང་ཆེ་ཞིག་ཉལ་ཁང་ལ་བྱས། ཨ་ནི་ཉལ་ཁང་ལ་མ་བསྡད་ངས་ཕྱི་ལོགས་ནས་ཉིན་མོ་སློབ་གྲྭ་སྤུ་གུ་ཚོ་ཡ་ཁ་སང་ཁ་ཆེ་ཡིན་ལབ་པ་ཉིད་ཀྱི། གཟའ་པ་སངས་དགོང་དག་ནས་གཟའ་སྤེན་པ་ཉི་མ་གུང་སེང་ར། གཟའ་པ་སངས་དགོང་དག་ནས་ངའི་ནང་ལ་ཉལ་བཞག་ཡིན་པ་བུ་གཉིས་དང་བུ་མོ་གཉིས་ཡ། བུ་གཅིག་དེ་འགྲམ་ལ་རེད་ར། འགྲམ་འགྲམ་ཡོད་མཁན་ཚོ་ད་སླེབས་ཐུབ་ཀྱི་རེད་ཡ། ཨ་ནི་ཉལ་ཁང་ཡོད་མཁན་ཚོ་སླེབས་ཐུབ་ཀྱི་རེད། ཨ་ནི་ཁོ་ཚོ་བཞི་དེ་ཐག་རིང་ཤོས་འགྲོ་རེད། མེག་ལོར་དང་མེག་ལོར་ནས་གཉིས་དང་གངས་སྐྱིད་ནས་གཉིས་རེད་ས། གཟའ་སྤེན་པ་ཡང་སླེབས། ཉི་མ་ཡང་སླེབས། ཉི་མ་གཉིས་སླེབས་འོ་དོ་མ། ཨ་ནི་འོ་དེ་ཡ། སྤྱིར་བཏང་ནས་དྷ་རམ་ས་ལ་ལ་འགྲོ་སོང་དཔེ་ཆེན་པོ་ར། མོ་ཊ་ནང་འགྲོ་ན་ར། ཨ་ནི་500་600་ཡ་ནས་གནས་དོ། ཨ་ནི་ཡ་ཤོ་500་600་མ་ཡ་མ་བྱས་ནས་ཡ་དངུལ་མང་པོ་ཅིག་ཡང་འཕྲོ་བརླག་འགྲོ་གི་འདུག་འདི་གི་ར། གཟའ་པ་སངས་དགོང་དག་ནས་ངས་དེ་ངའི་ནང་ལ་ཉལ་བཞག་ཡིན། ནང་ལ་ད་ལྟ་ང་དང་དབྱངས་སྒྲོན་མ་ཞོན་མ་ར་ནི་བསྡད་ས་ཡོད་ར། ཉལ་ཁྲི་མར་ཕབ། འོ་འདི་བྱས་ནས་ར། ཨ་ནི་བུ་གཉིས་དང་བུ་མོ་གཉིས་ངེད་ཀྱིས་གཟའ་པ་སངས་དགོང་དག་བྱས། ཨ་ནི་སྤེན་པ་སྦྱངས། ཉི་མ་སྦྱངས། ཉི་མ་དགོང་དག་ཁོང་ཚོ་མོ་ཊ་ནང་ཡར་བཏང་བཞག་ཡིན་པ། ཨ་ནི་འོ་འདི་འདྲ་བྱས་ནས་ཁ་སང་ནས་ཨ་ནི་ཁོ་ཚོ་ལ་ད་ཞོགས་ཀས་ད་མི་མང་པོ་ཡོད་དུས་ཨ་ནི་བག་ལེབ་རྒྱག་འོ་ར་ཡ། བག་ལེབ་རྒྱག་གྲ་སྒྲིག་བྱས་ཁ་ལག་བཟོས། འོ་འདི་བྱས་བསྡད་པ། འོ་འདི་གས་ནི་བརྙན་ཐུང་བཟོས་འདི་གས་རག་མ་སོང་། སྟབས་ཡག་ནས་མིག་དམར་མཚམས་གཅོད་གཟའ་སྤེན་པ་ད་དེ་སྤེན་པ་གཉིས་པ་དེ་ལ་མོ་གུང་སེང་རོ། ནམ་རྒྱུན་མོ་མར་ཡོང་གི་ཡོད། ཨ་ནི་འོ་དེ་ད་ལྟ་དེ་ལ་རོགས་པ་དཔེ་ཡག་པོ་ཕན་ཐོགས་པོ་བྱུང་སོང་ཡ། ཨ་ན་ཅོ་སེ་ད་ལྟ་ཡོང་གི་ཡོད་ད་ལ། ད་ལྟ་དེ་ལ་ད་མོ་ར་དེ་ལོ་སྐོར་བྱེད་ཡོད་མ་རེད། ག་ཡིན་ལབ་ན། གཟའ་སྤེན་པ་ལ་སླེབས་རོ། ཨ་ནི་ཞོགས་ཀས་ཞོགས་ཇ་བཟོས། ཉིན་གུང་ཁ་ལག་བཟོས། དགོང་དག་ཁ་ལག་བཟོས། ནང་གཙང་མ་རོ་བཟོས། འོ་འདི་འདྲ་བྱས། ཨ་ནི་གཟའ་ཉི་མ་ལ་སྤུ་གུ་ཚོ་མཉམ་དུ་ལ་ཡ་རང་ཅག་ལོག་བཏང་ཡོད་རེད་ཡ། འོ་འདི་འདྲ་བྱས་མོ་ཞེ་དྲག་དེ་ལོང་བྱེད་ཀྱི་མ་རེད། ཡིན་ནའི་ང་ལ་དཔེ་ཡག་པོ་ཕན་ཐོགས་པོ་བྱུང་སོང་། ག་ཡིན་ན་ང་ཉི་མ་གཉིས་ལྔ་ཞེ་ལབ་བྱེད་ར། ཐང་ཅིག་མིད་པ་ཚང་མ་འགག་འདུག་ད། མིད་པ་འགག་ར་དེ། ང་ཚོ་རྒན་ལགས་ཅིག་འདི་སྤྲད་སོང་ང་ལ་ཡ། རྐང་གསུམ་རང་གསུམ་ལྷག་བྱས་ཡ། འདི་དེ་ཡོད་ཡག་པོ་འདུག་ཝིག་སོ་ཞིག་འདུག་སུད་སི་ནས་སྤྲད། སུད་སི་ནས་རེད་ལ། རྒན་ལགས་ཅིག་ལ་ཁོ་རང་སྤུན་ཀྱག་གིས་སྤྲད་ཤག་ར་ཡ། འདི་ཝིག་སོ་ཞིག་འདུག་ཨོ་རི་ཇི་ནལ་ལ་ནི་ཡ། ཨ་འདི་ལ་ཡི་གེ་མང་པོ་ཞིག་བྲིས་ཤག་ད་ག་ཤི། འོ་འདི་ར་གཅིག་ཟ་ཡིན་པ། སི་སང་ཞིག་ཨ་མ་ད་རྐང་གཉིས་ར་གཉིས་མ་ཞིག་འདུག་རྫོགས་འགྲོ་འདུག་ཡ། ད་འོ་འདི་ང་བཞག་ཤེས་ཡ། འདི་སྐད་རྒྱག་རྒྱུ་ཡིན། ད་གཞས་སོ་སོ་བཏང་ནས་སྟོན་དགོས་རེད། ལབ་དགོས་རེད་ཡ། སྐད་རྒྱག་པ་ར་ད་སྤུ་གུ་ལ་ཡང་ཁ་ས་དེ་འདྲ་མ་རེད། ཕན་འབྲས་རེད་ཅེས་ཨེ་འདྲ་རེད་ཞེས་ལབ་ནས་ཡ། ཨ་ནི་སྐད་ཚང་མ་འགག་འདུག་ཤི་ཡ། འདི་ག་ཁ་སང་ད་ཞབས་བྲོ་ཅང་ཐལ་ལ་རོ་བབས་ཆེ་ར་སྙིང་རྗེ་ཁོ། ཁོ་ཆམ་སི་རོ་ཏིས་ཐེ་ས་སྣ་ཆུ་དོན་ཡོད་འཇོག་གོ། སྙིང་རྗེ། ཨ་ནི་སྣ་ཆུ་དོན་ར་ཡ། ཨ་ནི་འདི་བཞིན་ང་སི་ཊི་ཛིན་སྨན་འདི་སྣ་ཆུ་ཀ་ཡ་སྨན་ཟ་ར་མ་སྨན་ཟ་དོན་ཁོ་མ་གཏོང་གོ་ར། ཨ་ནི་ཁོ་འདི་ཁ་ས་འདི་བཞིན་སྣ་ཆུ་དྲག་སོ་ཡ། ཉི་མ་གཉིས་ན་དྲག་ཐབས་ཡ། ཉི་མ་གཉིས་སྙིང་རྗེ། ཉི་མ་ཉིན་གང་གཟའ་སྤེན་པ་ཉི་མ་ཉིན་གང་གཟའ་ཉི་མ་ཉི་མ་ཉིན་གང་གཞས་སྦྱངས་དེ་ར་སྣ་ཆུ་ཐོན་དེ་ཅག་ང་ད་ར་དགེ་རྒན་ཚང་མ་ར་ཡ། ད་ལྟ་ཤ་རུག་ཁཱན་གྱི་པིག་ཅར་གསར་བ་ཞིག་སླེབས་འདུག་ཡ། ཇ་ཝན་རེད། ཇ་ཝན་ནི་རེད། ག་རེ་ཅིག་ལས་ཤི་འདུག་ང་ད་ཉི་མ་ད་ག་འདྲ་ཁྱེད་ཚོ་ཧ་གོ་ཡོད། ང་པིག་ཅར་ད་ག་ཚོད་འགྲོ་གི་ཡོད་ཨ་མ། ད་ལྟ་ང་འགྲོ་ཡ་གོ་ར་ཡོང་འདུག་དུས་ཚོད་གཅིག་ད་བསྟན་ཆོས་ཡ་གི་ར། ད་བསྟན་ཆོས་ཡ་ད་ངས་ཡོད་མ་ར་ཡ། ཨ་ནི་གཉིས་ནི་ཡོད། ཨ་ནི་ད་ལྟ་ལས་ཀ་ད་ལྟ་དེ་ག་རེ་སློབ་གྲྭ་གི་ལས་ཀ་བྱེད། སློབ་གྲྭ་གྲོལ་ནས་འགྲོ་དགོས་བསམ་ནས་འགྲོ་ཡ་མི་འདུག་ཡ། ངོ་དེ་གི་ད། དུས་ཚོད་ཨེ་འདྲ་ཅིག་ཆགས་བཞག་ལེ་ད། ཨ་ཡོ། ནི་འོ་དེ་འདྲ་རོ་ཅིག་རེད། ཨ་ནི་ཁ་སང་འོ་འདི་དང་མཉམ་དུ་ལ་འདི་ལ་འོ་བསམ་སོང་། ཁ་སང་འདི་ཁ་ས་བསྟན་འཛིན་དབྱངས་སྒྲོན་གྱིས་ཨ་ནི་ང་ལ་མེ་སེ་ཇི་སླེབས་ས་ཡ། ཨ་ནི་མ་དྷ་རམ་ས་ལ་སླེབས་ཡོད། ཨ་ནི་འོ་དེ་ཅིག་ཐུག་ཡས་ཡིན་ལབ་ས་སྙིང་རྗེ། ད་ང་ད་ཨ་ནི་ལ་བསྟན་འཛིན་དབྱངས་སྒྲོན་ཨ་ནི་གི་བུ་མོ་རེད་ཡ། ཨ་ནི་གི་བུ་མོ། ཨ་ནི་ང་ད་ཐུག་ལོང་ད་ཕྱི་ལོགས་ད་ཡོང་ལོང་ཕལ་ཆེར་རག་ས་མ་རེད་ལབ་ཡིན་པ་ཡ། ཁ་ཅིག་ལབ་ན་ད་ཕྱི་ལོགས་འགྲོ་ལོང་ཁོ་རང་མི་འདུག་ཡ། དུས་ཚོད་བེད་ཁོ་ར་སློབ་གྲྭ་ལ་འདི་ཞོགས་ཀས་དེ་དགོང་དག་ཚང་མ་སློབ་གྲྭ་ལ་ཁ་དེ་འདུག་ཡ། ཨ་ནི་ང་དུས་ཚོད་འགྲོ་ལོང་མི་འདུག་ཨ་ནི་ཨ་ཅག་ཚུར་རང་ཚུར་སླེབས་འོ་ལབ་ས་སྙིང་རྗེ་ཐུག་ག་ངོ་དེ་བསྟན་ཆོས་ཡང་ཐུག་ཨ་ནི་བརྙན་ཐུང་སབ་སི་ཀ་རའི་བར་ཡིན། སབ་སི་ཀ་རའི་བར་ཡང་ཡིན་ལབ་ས་ར། ཨ་ནི་བསྟན་ཆོས་ཡང་གི་བིག་ཕེན། ཨ་ནི་འོ་དེ་བསྟན་འཛིན་དབྱངས་སྒྲོན་གྱི་ཨ་ནི་བུ་མོ་རེད་ད། ཨ་ནི་འོ་དེ་བྱས་ཨ་ནི་མ། ཐུག་ག་སླེབས་སོང་ཡ། སློབ་གྲྭ་གྲོལ་ནས་ར་ང་གཞས་བསླབ་འདོད་ཡོད་ར། ཨ་ནི་ཨ་ཅག་སླེབས་སོང་། ང་སྤུ་གུ་ཚོ་ཏིས་བསྡད་ཡ་ལབ་ནས་ཕར་ཅིག་ཐུག་ག་འགྲོ། ཨ་ནི་ཨ་ཅག་བརྙན་པར་ཁྱེར་ཤག་བསྟན་ཆོས་དབྱངས་ལ་བརྙན་པར་ཁྱེར་འདུག་ཨ་ནི་དབྱངས་སྒྲོན་ལ་ཁྱེར་ཤག་ང་ལ་ཁྱེར་ཤག་ངས་ད་ལྟ་དེ་གཅིག་སྟོན་དགོས་ད། བརྙན་པར་ག་རེ་ག་རེ་ཁྱེར་འདུག་ཨ་ནི་འོ་འདི་ཐུགས་ཆེ། ཨ་ནི་ངེད་ཀྱི་ག་རེ་ཟ། བསྟན་ཆོས་དབྱངས་བརྙན་ཐུང་ནང་ལ་མང་ཆེ་མཐོང་སོང་ལ་ཟེར། ཨ་ནི་ནིའུ་ཡོག་ལ་ལྟད་མོ་ལྟ་མཁན་མང་པོ་ཡོད་རེད་ལ་ཟེར། ནིའུ་ཡོག་ལ། ཨ་ནི་ཚང་མ་ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ད་དེང་སང་ལྟད་མོ་ཏོག་ཙམ་ཉུང་ང་བླུག་ཡས་རག་གི་འདུག་དགོངས་དག་དགོས་ཆེ། ཨ་ནི་འོ་འདི་གི་ར། ནས་མཇུག་མ་ཡང་བྲེལ་བ་འཚུབ་འཚུབ་མེད་དུས་སྐབས་སུ་ལ་ཡང་བརྙན་ཐུང་ག་ལེ་ག་ལེ་བྱས་ནས་བླུག་གི་བླུག་གི་བྱེད་དགོས་ར། མ་རེད། ད་ལྟ་ཏོག་ཙམ་བྲེལ་བ་འཚུབ་འཚུབ་རེད། ད་འདི་རྗེས་མ་གི་བརྙན་ཐུང་འདི་ག་དུས་བླུག་ཐུབ་ཀྱི་ཡོད་ང་ད་ཤེས་ཐུབ་མི་འདུག་ར། འོ་འདི་ག་དུས་དུས་ཚོད་ཁོམ་ན་ཨ་ནི་བླུག་གི་ཡིན། འོ་འདི་བྱས། ཨ་ནི་ད་ལྟ་བརྙན་པར་འདི་ཁྱེར་ཤག་དབྱངས་སྒྲོན་ཤོག་ད། ད་ལྟ་བསྟན་ཆོས་དབྱངས་ལ་དང་པོ་སྟོན། བསྟན་ཆོས་དབྱངས་ལ་དགུན་ཁ་ལ་དགུན་ཁ་ཆེད་དུ་ལྷམ་གོག་དེ། ལྷམ་གོག་སྙིང་རྗེ་ལ། ལྷམ་གོག་ཡོད་སྙིང་རྗེ་བསྐུར་ཤག་ནང་ལོགས་སྤུ་ཡོད་རྒྱུ་དགུན་ཁ་ཡ། ད་ལྟ་ད་གྱོན་ཡ་རག་མ་ཤི། གོམ་པ་བཟོ་དུས་གྱོན་ཡ་རེད་ཤི། བསྟན་འཛིན་དབྱངས་སྒྲོན་སླེབས་སོང་། ཉ་བསྟན་འཛིན་དབྱངས་སྒྲོན་བཀྲ་ཤིས་བདེ་ལེགས་འགྲོ་ཡོད་མ་རེད། དབྱངས་སྒྲོན་སླེབས་ད། དབྱངས་སྒྲོན་ད་ལན་གཞས་འཁྲབ་པའི་ནང་ཡོད་མ་རེད་མོ་ཡ། ཁྱོད་ག་ན་ཡོད་རེད། གཏམ་བརྗོད། དབྱངས་སྒྲོན་གཏམ་བརྗོད་ནང་ཡོད་རེད་ད་ལྟ་ཡ། སྔོན་མ་མོ་འདི་སྔོན་ལ་མོ་གཏམ་བརྗོད་སློབ་གྲྭ་གི་གཏམ་བརྗོད་ཞིག་ནང་ལ་ད་འཕྲོད་བསྟེན་གྱི་གཏམ་བརྗོད་ཅིག་གོ་སྒྲིག་ཞུས་ཡོད་རེད། འདི་ནང་ལ་མོ་ཡོད་རེད་ད་ར། མོ་ཨ་མ་གི་དོན་བྱ་ཞིག་འཁྲབ་ཡོད་རེད་ཡ། མ་ལབ་མ་ལབ་ལ་འདི། འོ་དེ་ད་ལྟ་འདི་ལ་མོ་ད་ཁོང་ཚོ་གཏམ་བརྗོད་ད་ལྟ་སང་ཉིན་ནས་སྦྱང་ཡ་འགོ་བཙུགས་ཡོད་ར། ཁ་སང་ནས་གཏམ་བརྗོད་ཀྱི་དེ་ནང་ལོགས་བརྗོད་གཞི་དེ་པ་ཡོད། ཨ་ནི་ཁོང་ཚོ་ད་སྒྲུང་དེ་ཚོ་བྲིས་དགོས་ར། འོ་འདི་བྱས་ནས་ད་སང་ཉིན་ཕལ་ཆེར་ཚར་ནས་ཁོང་ཚོ་སྦྱོང་བརྡར་བྱས་རེད་ད། དབྱངས་སྒྲོན་ཨ་ནི་འོ་འདི་བྱས། ད་འདི་མཉམ་དུ་ལ་འདི་དཔེ་ཡག་པོ་ཨ་ཅག་གིས་འདི་དཔེ་ཡག་པོ་ཉོས་ཤག་ཡ། འདི་ཁ་ལག་ཚ་བོ་འདི་ས་སྤུ་གུ་ཆེད་དུ་ཡ། ཡ་ཁོ་ཇི་ཡ། ཡ་ག་ལེ་ག་ལེ་ཇི་ཡ། ཡག་ཤ་མ་རྒྱག་ཁ་ལག་ཚ་བོ་འདི་ས་ཡ་དཔེ་ཡག་པོ་འདུག་ཆེ་ཆུང་ཏག་ཏག་རེད་ཤག་འདི་ག་ཅིག་ན་ན་རྒྱ་གར་ལ་འདི་ཡག་པོ་རག་མི་འདུག་ཡ། ཨེ་མ་ཛོན་ནས་སྔོན་མ་ང་མངགས་ཡོད་ད་རོ། ཚ་བོ་ཞེ་དྲག་འདི་མི་འདུག་འདི་མཉམ་དུ་ཐུར་མ་འདི་ལ་འདི་ཅིག་སྦྱར་ཤག་ད། འོ་འདི་དཔེ་ཡག་པོ་བསྟན་ཆོས་དབྱངས་ཆེད་དུ་ཡ། འོ་འདི་གཅིག་འདུག་ཨ་ནི་དུག་ལོག་མང་སྤྲད་འདུག་དེ་རྐང་སུ། གཉིས་གཉིས་གཉིས་རེད་ཤག་རྐང་སུ་སྙིང་རྗེ་ལ་ད། རྐང་སུ་ཡག་སྤྲད་འདུག་ཁོ་མཐོང་པ། ཨ་ནི་ད་དུག་ལོག་ད་ཨ་མ་ཨེ་འདྲ་སྙིང་རྗེ་འདུག་དུག་ལོག་ད་དགུན་ཁ་གྱོན་ད་ད། སྙིང་རྗེ་ལ། ད་གོ་ད་ན་གོ་ད་ན། གཅིག་བྱས་ས། བསྟན་ཆོས་དབྱངས་འོ་བསྟན་ཆོས་དབྱངས་པང་ཁ་ལ་ལས་ར། བརྙན་ཐུང་ནང་ལྟ་དུས་དང་མདུན་ལ་ལྟ་དུས་མདུན་ལ་དཔེ་ཆེན་པོ་འདུག་ལ། བསྟན་ཆོས་དབྱངས་ཡ་ཡོད་ཆེན་པོ་འདུག་ཟེར་ར་ཡ། ད་བརྙན་ཐུང་ནང་ཆེན་པོ་མཐོང་གི་ཡོད་རྒྱུ་ད་ཡིན་ནའི་ད་རྩ་ལ་འདི་འདིར་ཆེ་ཡ་ཡོད་ཟེར་བཀོད་ག་ཤི། ད་ལ་སེ་ར་སྙིང་རྗེ་ལ། དྲོ་སུ་པས་ད་ལོ་དགུན་ཁ། དགུན་ཁ་དྲོ་སུ་པས་འདུག་གོས་ཐུང་དེ། སྙིང་རྗེ་ཡ། གོས་ཐུང་གཅིག་བྱས། འདི་སྙིང་རྗེ་ལ་ཚོན་ཁྲ། ང་ཚོན་ཁྲ་ཨེ་འདྲ་འགྲོ་དཔེ་དགོས་རེད། ཌའི་ནོ་སོར། ཨོ་དབྱངས་སྒྲོན། འདི་མ་ཟ་ལོ། ཁྱོད་ནོར་ནི་འདི་རྔན་པ་རེད་བསམ་གི་ད་ནི། རྐང་གཉིས་མ་ཤི་མེད། ང་འདི་འདི་རེད་ཁ་ས་མིད་པ་ག་ཡོད་དོ། ཝིགས། ཝིགས་ལ་ནས་ག་རེ་ཡིན་ན་འདི་ཅིག་ཡག་པོ་ཞིག་འདུག་ད་འདི། ངས་མོ་ཟ་གི་ད་ཡ། སུ་མོས་སེ་ངས་ཟ་ཡིན་ད་ལོ་ལེར་ད་ཡ། ཨ་ནི། ཇིན་སི་མ་རེད་ལ་སྟ་ཧོ་ལ། ཇིན་སི་སྙིང་རྗེ་ལ། ཨོ་དེ་དེ་དེ་པད་མ་ཟ་ད་ད་སིང་གམ་ལེ་ཤི། ཨ་ནི། འདི་ད་ད་ལྟ་སང་ཉིན་ནས་གཡོག་ན་འགྲིག་ཤག་ད། འདི་ཆེ་དྲགས་ཤག་འདི་སྐུ། ཆེ་དྲགས་ཡོད་མ་རེད། སྐྱོན་ན་ཏག་ཏག་ཡོད་འགྲོ་གོ་ལ། འདི་འདི་ཏག་ཏག་རེད། ཨ་ཙི་སྙིང་རྗེ་ལ། ཀོ་པེ་ཏྲོ། 12 to 18 month རེད་འདུག་ད། ཁོ་ད་ལྟ་6 to 12 month ར། 12 to 18 month གྱོན་གོ་ད་གེ། དེ། གོས་ཐུང་སྙིང་རྗེ་ཅན་རེད་འདུག་དེ་དྲོ་དེ་རེད་འདུག་དེ་གཉིས་ཀྱང་འདི་ལེམ་ཁྲེར་གཏོང་བའི་ལས་ཀ་ལ་སོང་། འོ་འདི་རེད་ཤག་བསྟན་ཆོས་དབྱངས་ཆེད་དུ་ར། ཨ་ནི་བསྟན་ཆོས་དབྱངས་ཆེད་དུ། རྔན་པ་འདི་ཉོས་ཤག་སྤུ་གུ་དུག་ལོག་སྤུ་གུ་དུག་ལོག་ཡག་པོ་དཔེ་དཔེ་འདུག་ར། ད་དཀོན་མཆོག་མཁྱེན། ཨེ་ཁར་འདི་ཁོ་ཁ་ལ་ཟ་ཡི་ཟེར་ར་རློན་པར་ཤི། ཁ་ལ་མ་ཟ་ཨ། བསྟན་ཆོས་དབྱངས་ཡང་ཁྱེད་རང་མ་ཐོན་རྒྱུ་ད་ལོ། འོ་ཞུ་གོ་ཚུགས་ཡོད་རོ་ཁོ་ཡ། ཨ་ནི་དབྱངས་སྒྲོན་ཆེད་དུ་ར་དེ་ལྷམ་གོག་ལྷམ་གོག་དཔེ་བདེ་མདོག་ཁ་ཞིག་འདུག་ཏག་ཏག་དེ་དབྱངས་སྒྲོན་ལྟ་ཡིན་པས། ཏག་ཏག་ཏིས་ཆེ་རེད། ཏིས་ཆེ་རེད་ན་ཡག་པོ་འདུག་ཆེ་རེད་ན་ཡག་ཡོད་ར། འོ་ཏིས་ཆེ་རེད་ད་ད་དེ། དབྱངས་སྒྲོན་ཆེད་དུ་འདི་ཉོས་ཤག་ར་ལྷམ་གོག་ཨ་ནི་ངའི་ཆེད་དུ་ར། ངས་ད་རིང་འདི་གྱོན་ཡིན་སློབ་གྲྭ་ལ། རྐང་པར་དཔེ་བདེ་བོ་འདུག་ཡ། ང་ཅི་ངའི་རྐང་པ་ཡི་ཚད་ག་རེ་རེད་ལ་ས། ཨ་ནི་རྒྱ་གར་རྐང་པ་དབྱངས་སྒྲོན་རྐང་པ་ཆེ་ཡོད་ལེ་མ། ང་རང་རྐང་པ་གི་ཚད་ཧ་གོ་མེད་ཡོ། ག་མཚམས་མཚམས་བཞི་དེ་ཆ་ག་མཚམས་མཚམས་ལྔ་རོ་ད། འོ་དེ་ང་ལྷམ་གོག་ཞེ་དྲག་ཞེ་དྲག་ཉུང་མེད་ཡོ། སྒྲོན་ནི་སྟོན་དགོས་ལ་ས། འདི་ང་ཆེད་དུ་འདི་རེད་ཤག་འདི་ང་ད་རེས་གྱོན་ཡིན་ད་ཡོད་དེ་ཕྱུ་པ་བ་ལ་ཕྱུ་པ་གྱོན་གོ་ར་ང་རྟག་པ། ཨ་ནི་འོ་འདི་གི་ཨ་ཅག་འདི་ཁྱི་ལས་ཡིན་ལ་ས་ཡང་ཨ་ནི་དེ་བྲལ་འདུག་ཨ་ནི་འོ་འདི་བྱས། ཨ་ནི་དབྱངས་སྒྲོན་ལ་པོ་ཀེཊ་མ་ནི་ཡང་རག་རེད། ཁྱོད་པོ་ཀེཊ་མ་ནི་གོ་ཤེས། ང་ཅི་བེ་བེ་ལ་ཨ་ལས་ལོ་བེ། ནས་འོ་ཨ་ནི་དབྱངས་སྒྲོན་ལ་པོ་ཀེཊ་མ་ནི་ཡང་རག་སོང་། འོ་འདི་བྱས་བྱས་ཨ་ནི། ཐུགས་རྗེ་གནང་། ཚང་མ། ཨ་ཅག་ལ་ཐུགས་རྗེ་གནང་ལ་ཡིན་ར། རྔན་པ་ཡག་པོ་འདུག་བསྟན་ཆོས་དབྱངས་ཆེད་དུ་ཡག་པོ་འདུག་དབྱངས་སྒྲོན་ལྷམ་གོག་དཔེ་ཟིན་པོ་དང་མོ་ལ་ཡ། འདི་ལྷམ་གོག་འདི་ཚོ་ཡ་ནི་ག་ལོག་རེད། ཕར་ཚུར་འགྲོ་ར། ལམ་སང་མོ་རྐང་པ་འདི་ར་ཇི་གང་ཞིག་ རྐང་པ་ལྗིད་པོ་ལྗིད་པོ་ཡོད་ན་གང་ཞིག་གང་ཧ་གོ་འཛོལ་ཡ་གང་ཞིག་ལམ་སང་འདི་ཆ་རུ་རྙིང་པ་འགྲོ་དང་རེབ་ཏོ་རུ་ལམ་སང་ཆ་རུ་དུ་མོ་ཡ། སྤྱི་བཏང་ནས་འདི་ལོ་ཚད་འདི་ལ་ཧ་གོ་སེམས་པོ་རུ་བརྗོད་དུ་ཡོད་རེད་ཡ། ངའི་སྐད་དེ་ད་སྐྱིད་པོ་ཅིག་མེད་རུ་ད་རིང་ཉན་རོ། ང་རང་ང་ལ་སྐྱིད་པོ་ཅིག་མི་འདུག་སྐད་དེ་ག་སྐྱོ་རུ་རེད། ད་ད་རིང་འདི་ད་བརྙན་ཐུང་འདི་ད་ལྟ་རང་བླུག་ཡིན་པ་དེ་ཕྱི་དྲགས་ཡོད་ཀྱི་རེད་དགོངས་དག་གོ་ཆེ། ཨ་ནི་འོ་འདི་བཞིན་ད་ཡང་སང་ཉིན་ནས་ཕལ་ཆེར་བརྙན་ཐུང་ཡུན་རིང་པོ་ཅིག་ཡང་བླུག་ཡ་རག་མ་རེད། ཉི་མ་གསུམ་བཞི་ཅིག་ཡོད། ཡང་དེ་ནས་དུས་ཚོད་ཁོམ་པ་ཡིན་ན་ངེད་ཀྱིས་བླུག་གི་ཡིན། དེ་ནས་ཡང་སེམས་སྡུག་ཡོད། ད་ག་ཡིན། ཨ་ནི་ད་གཞན་པ་ག་ལ་ཡོད་དེ་ཤག་དེ་ཙི་ཡང་རེད། ཨ་ནེ་ལ་ཐུགས་རྗེ་གནང་ལ། ཨ་ལེ་ཨ་ནེ་ལ་ཐུགས་རྗེ་གནང་ལ་ཡིན་ས། ཨ་ནེ་བུ་མོ་ཁྱེད་རང་ཨ་ཅག་རེད། ཡ་ཨ་ཅག་འོ་འདི་བཞིན་ལགས་སོ། ཨ་ནི་ད་བརྙན་ཐུང་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ཚང་མ་ལ། རྐང་སུ་དེ་ཡང་ལྷག་ཤག་ནང་ལོགས་བླུགས་དང་། དེ་ནང་བླུགས། Six pack. རྐང་སུ་ཡོད་ཟེར་པོ་འདུག་ཁོ་ཡང་། ཁོ་འུ་ར་རྐང་སུ་ད། ཕུར་བུ་བཏང་ད་གཉིས་སྤུ་ཚང་མ་བླངས་ཤག་འདུག་རྐང་སུ་ད་དེ། རྐང་སུ་སྤུ་ཚང་མ་བླངས་ཤག་ཁོ་ཡ་དེ། དེ་ཅུང་རེད་ད། ད་ད་ཅུང་རེད་ཤག་འོད་མང་པོ་གྱོན་རེད་ཨ་མ་འདི་གཉིས་ནི་ད་ཨ་ཅག་སབ་སི་ཀ་རའི་བར་ཨ་ཅག་ཅིག་གིས་རྐང་སུ་ཤག་པ་ཞིག་བསྐུར་ས་ཡ། འདི་ད་ཁོ་ཡ་འོད་མང་པོ་གྱོན་རེད་ཨ་མ། ར། གྱོན་ནི་ཚང་མ་སྤུ་བླངས་ད་ད་གྱོན་ཡིན། ཁོ་ཡ། ཁ་ལ་ཟ་འཐེན་བྱས་ནི་ཡ། འོ་དེ་འདྲ་རེད་ལགས་སོ། ཨ་ནི། བཞག་གོ་ཚང་མ་ལོ། བཞག་གོ་ལ། བི་ཌིའོ་ཀོལ་ཚིག་ཡོད་དོ་དོ། ང་ཐང་ཆད་དེ་བཞག་ད་ཁ་ཅིག་ན་ཁ་སང་ནི། ཉི་མ་རྟག་པར་སློབ་གྲྭར་འགྲོ་གཟའ་སྤེན་པ་ཡང་འགྲོ་ཉི་མ་ཡང་འགྲོ་བྱེད་ད་དེ་ཉི་སུ་རུ། མཚན་ལ་ཡི་ཁོ་དེང་སང་ཡང་ཁ་ཅིག་ལ་བ། ཁོ་གཉིད་ད་ཡག་པོ་ཁུག་གོ་ད་ཡིན་ནའི་དེང་སང་ཨ་ལོག་ཡོད་གི་ད་ཁོ། ཨ་ནི་གཉིད་ནང་ལ་ཨ་ལོག་རྒྱབ་ར་ཨ་ནི་ཁོ་ཁ་བུ་ལོག་འདི་ར། ཨ་ག་ཅིག་ནི་ལག་པ་ཆག་རྒྱ་ར་ཝེ་ལ་ཡི་དོ། འོ་དེ་ང་ཚར་མང་པོ་ལངས་གི་འདུག་དེང་སང་ཡ་ཨ་ག་བཙོག་པ་རེད་མ་ས། འོ་འདི་བྱས་ནས་ནི། གཟུགས་པོ་ལ་ཉི་སུ་རུ་ཞེ་དྲག་རང་མི་འདུག་ཡ། འོ་འདི་རེད་ཤག་ཨ་ལེ་ཡ་ཡ། ལགས་སོ། ཨ་ནི་བཞག་གོ་ཚང་མ་ལ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་ལ་ཨ་ནི་ག་ལེ་ག་ལེ་བྱས་ནས་མཇལ་ཡོང་། ལེམ་ད་བེད།